འོ་ད་དེ་ཡིན་སོང་ཙང་བྱས་ན་གང་ཕྱིར་མ་ལུས་སྤངས་པ་ཉིད་ཟེར་ད། ད་སྤངས་པ་ཁྱད་པར་གསུམ་ལྡན་གྱི་དེ་འདྲའི་གི་སྤངས་པ་དེ་ཆོས་ཅན་ཟེར། སྔར་བཤད་པའི་སྤངས་པ་ཁྱད་པར་གསུམ་ལྡན་ཅིག་ཡོད་རེད་བ། མ་ལུས་པ་སྤངས་པ་ཡིན་ཏེ། ད་འདི་སངས་རྒྱས་འཕགས་པའི་གི་ད་ཐུན་མོང་མ་ཡིན་པ་སྐད་ཆར་བཤད་ཀྱི་ཡོད་རེད་བ། མ་ལུས་པ་སྤངས་པ་ཟེར་དུས་སྐབས་ལ་ཡ། བྱས་ཙང་ཉན་རང་ལ་ཡ་ད་གིན་ལབ་པ་ནང་བཞིན་ལུས་ངག་ཡིད་གསུམ་གྱི་གནས་ངན་ལེན་དྲི་མ་ཕྲ་མོ་དེ་སྤངས་པ་ལུས་པ་རེད་བ། སྤངས་ཡོད་མ་རེད། བྱས་ཙང་སྤངས་མེད་པ་ཡིན་སོང་ཙང་ལུས་ངག་ཡིད་གསུམ་གྱི་དྲི་མ་ཕྲ་མོ་དེ་ད་གིན་ལབ་པ་ནང་བཞིན་ལང་གཤེགས་མི་ཟད་ཉིད་ལུས་ཡིན་ཟེར་ཏེ། བྱས་ཙང་གཞན་ལ་ཐར་ལམ་བཤད་པ་ལ་ཡང་བློ་མི་ཟད་པ་ཉིད་ལུས་པ་དེ་ལུས་ཀྱི་སེམས་ཀྱི་གནས་ངན་ལེན་རེད། འོ་དེ་ལུས་བསྡད་པ་དེ་ག་རེ་བྱས་པ་རེད་ཟེར་ན། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཡོད་རེད། དེ་སྤངས་ཡོད་མ་རེད། དེ་སྤངས་མེད་པ་ཡིན་སོང་ཙང་ཉན་རང་གི་སྤངས་པ་དེ་ག་རེ་ལབ་སོང་། མ་ལུས་པ་སྤངས་པ་དེ་མ་རེད་ཟེར་བ་འདྲ་དེ་རེད་དེ། ད་སྤངས་པ་ཁྱད་པར་གསུམ་ལྡན་གྱི་སྤངས་པ་ཁྱད་པར་གསུམ་པ་དེ་མ་ལུས་པ་སྤངས་པ་ཟེར་ཡ་དེ་ཉན་རང་དགྲ་བཅོམ་པའི་སྤངས་པ་ལས་ག་རེ་ལབ་སོང་། ཁྱད་པར་འཕགས་པ་བསྟན་ཡོང་གི་རེད། འོ་ན་དེ་རེད། སྔར་གྱི་སྤངས་པ་དེ་ཆོས་ཅན། མ་ལུས་པ་སྤངས་པ་ཉིད་ཡིན་ཏེ། གཉེན་པོ་གོམས་པ་མཐར་ཕྱིན་པས་ཐོབ་པའི་སྤངས་པ་ཡིན་པའི་ཕྱིར་རོ། འོ་ན་དེ་རེད། ད་གཉེན་པོ་གོམས་པ་མཐར་ཕྱིན་པ་ཡིན་ན་ག་རེ། སྤང་བྱ་ཡིན་ན་ཡང་སྤང་བྱ་མཐར་ཕྱིན་པ་སྤངས་ཚར་རེད། སྤང་བྱ་མ་ལུས་པ་སྤངས་ཚར་རེད། འོ་ན་དེ་ལབ་དགོས་རེད། ཡ་ད་རྩོད་སྤོང་དུ་མ་འགྲོ་བྱ་ཞུ། རྩོད་སྤོང་བརྒྱད་པོ་པ་ལ་སོགས་པ་ཚིག་རྩོད་པ་སྦྱང་བ་རེད། རྩོད་པ་དེ་ལ་ཡང་ཤོ་ལོ་ཀ་གཉིས་དང་ཚིག་རྐང་གཉིས་ཡོང་གི་འདུག་བ། ཁ་ཅིག་རྨ་བཟོ་ཤ་ན་སྐྱོན། ཟད་མེད་ཕྱིར་ཟེར་རེད། ད་བརྒྱད་པོ་པ་ལ་སོགས་པ་ཁ་ཅིག་ན་རེ་ཐོབ་པ་ཆོས་ཅན། སྐྱོན་ཟད་པ་མ་ཡིན་ཏེ། ངག་སྨྲ་ཡི། དབང་པོ་དང་ལྡན་པ་ལ་སོགས་པ་ཡིན་པས་རྟགས་བཀོད་པ་རེད། དཔེར་ན་གླང་པོ་ཆེ་གི་སྐྱེས་བུ་ལ་བཞིན་ནོ་ཞེས་ཟེར་ཏོ། ད་རྟགས་མ་ངེས་པ་བསྟན་པ། བྱས་ན་རྟགས་མ་ངེས་པ་བསྟན་པ་ཟེར་དུས་སྒང་ལ་ཡང་བརྒྱད་པོ་པ་གིས་ནང་པ་ལ་སོགས་སྐྱོན་བརྗོད་བྱས་ཡོང་དུས་ཐོབ་པ་ཆོས་ཅན། སྐྱོན་ཟད་པ་མ་ཡིན་ཏེ། ངག་སྨྲ་ཡི་ཕྱིར་ཟེར་ན་དབང་པོ་དང་ལྡན་པའི་ཤུགས་ཀྱིས་ཙམ་གྲུབ་པ་རེད་བ། ངག་སྨྲ་བ་རེད། དབང་པོ་དང་ལྡན་པ་རེད། ཡིན་ན་ཡང་དབང་པོ་དང་ལྡན་པ་དང་ངག་སྨྲ་བ་ཡིན་ན་སྐྱོན་ཟད་པ་མ་ཡིན་པའི་ཁྱབ་པ་དེ་ལ་ཡོད་མ་རེད། བྱས་ཙང་ང་ཚོ་ཁྱབ་པ་ཕྱིན་ཅི་ལོག་ཏུ་ཁྱབ་པ་ལ་ཐེ་ཚོམ་ཟ་བ། ལྡོག་ཕྱོགས་འཁྲུལ་པ་ཅན་བསྟན་པ་ཟེར་དང་ཁྱབ་པ་ཐེ་ཚོམ་ཟ་བ་རེད། ཁྱབ་པ་ཡོད་མ་རེད་བ། དེ་རེད། རྟགས་དེ་མ་ངེས་པ་བསྟན་པ་ནི། འདི་ལྡོག་ལ་ཐེ་ཚོམ་ཟ་བ་དེ་ཕྱིར་འཁྲུལ། ལྡོག་པ་ལ་ཐེ་ཚོམ་ཟ་བ། རྟགས་ཡིན་པ་མ་ལུས་པའི་ཐལ་བ་ཟེར་རྒྱུ་ང་ཚོ། ཀྱང་ལྡོག་པ་ལ་ཐེ་ཚོམ་ཟ་བ། རྟགས་འདི་ཆོས་ཅན། ལྡོག་ཕྱོགས་འཁྲུལ་པ་ཡིན་ཏེ། ལྡོག་པ་ལ་ཐེ་ཚོམ་ཟ་བ་དེ་ཡི་ཕྱིར། ཉན་ཤེས་ཀྱི་སྐྱེས་བུ་ངག་སྨྲ་བ་ཡོད་མེད་གང་ལ་ཡང་། སྒྲུབ་བྱེད་མ་མཐོང་བ་བཞིན་དུ་དེ་འགོག་པར་བྱེད་པའི་རྒོལ་བ་རང་ཉིད་ཀྱང་ཐེ་ཚོམ་ཟ་ལ། ཕྱི་རྒོལ་གྱིས་ཡང་ཐེ་ཚོམ་ཙམ་འདྲེན་པར་བྱེད་ཅིང་ཡང་དག་པར་ཤེས་པ་མི་བྱེད་དོ། རྟགས་ནི་སངས་རྒྱས་པ་ལ་བཀོད་པ་ཡིན་ལ། དེ་ཉན་ཤེས་སྨྲ་བ་གྲུབ་ཟིན་མ་བརྗེད་པའི་ཕྱིར་རོ། ཅི་སྟེ་ཐེ་ཚོམ་འདྲེན་པར་བྱེད་ཅེ་ན། ཐོབ་པ་འདིས་སྔོན་འདས་པའི་དུས་ཀྱི་སྟོན་པས་ཆོས་གསུངས་པ་ལྟར་ངག་སྨྲ་བ་ཡིན་པའི་ཕྱིར་སྐྱོན་ཟད་པ་མ་ཡིན་ནམ། ཆ་བཅས་ངག་སྨྲ་བ་ལྟར་སྐྱོན་མ་ཟད་པ་ཡིན་གྱི་ཐེ་ཚོམ་གྱིས་བརྟག་པ་བྱས་ནས་རྒོལ་བ་ལ་ཁྲིད་པ་ན། ད་དུང་དེ་ལས་མ་གཏོགས་པའི་གི་ལྡོག་ཕྱོགས་ངེས་པའི་སྒྲུབ་བྱེད་མེད་པའི་དོན་ནོ། གང་དག་སངས་རྒྱས་ཀྱི་གཟུགས་སྐུ་སངས་རྒྱས་མཚན་ཉིད་པ་མ་ཡིན་པར་སྨྲ་བ་དེ་དག་བརྒྱད་པོ་པ་ལ་སོགས་པ་ལེགས་པར་འོངས་པ་ཡིན་ནོ་ཟེར་ཡ། ད་འགྲིག་གི་འདུག་ད་ནི་མ་ཀློག་བྱ་རིགས་པས་ག་ཟེར་ཐག་བཅད་ནས་དགག་པ་དེ་རེད་པས། རིགས་པས་ཐག་བཅད་ནས་དགག་པ་ནི་རྟག་ཉིད་ཕྱིར་རམ་ཐབས་མེད་ཕྱིར། ད་འདི་རེད་ད། རྟག་ཉིད་ཕྱིར་ན་ཐབས་མེད་ཕྱིར། ཡང་ན་ཐབས་ནི་མི་ཤེས་ཕྱིར། སྐྱོན་རྣམས་མི་ཟད་པ་ཉིད་ཀྱིས། བྱ་བ་ཡོངས་སུ་རྟོག་གྲང་ན། ཉེས་པ་ཟད་པར་མི་བྱེད་པའི་རྒྱུ་མཚན། སྐྱོན་ཆགས་སོགས་རྣམས་རྟག་པ་ཉིད་ཀྱི་ཕྱིར་ཟེར་བ་འདི་འདིར་དང་རྟག་ཉིད་ཕྱིར། རེད་བ། རྟག་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད། ཟད་ཡག་གི་ཡོད་མ་རེད་བ། དེ་ནི་རྟག་པ་རེད་པས། ཡང་མིན་ན་རྟག་པ་མ་ཡིན་ན་སྐྱོན་སྤང་མི་ནུས་རེད་པས། རེད་བ། སྐྱོན་ཡོད་ཀྱང་སྐྱོན་སྤང་མི་ནུས་རེད་པས། ཡང་སྐྱོན་སྤང་ནུས་ཀྱང་ནི་ད་ང་ཚོ་ཡ་གི་དེ་ཡོད་བ། དཔེ་ཆོས་ག་ཏུ་བྱས་ན་སྐྱོན་སྤང་ནུས་ཀྱང་སྤང་ཡི་ཐབས་མེད་པ་རེད་པས། འོ་དེ། ཡང་ན་ཐབས་དངོས་པོ་ལ་ཡོད་ཀྱང་ཚུལ་གཅིག་གིས་མ་མི་ཤེས་པ་ཅན་ལྷག་དེ་ཡོད་རེད་པས། ཡང་ཤེས་ནས་ཡང་བྱས་ན་གཞན་དོན་དུ་པའི་སེམས་ཅན་གྱི་དོན་སྒྲུབ་པ་ཅན་ང་ཚོ་ཐུགས་བརྩེ་བའི་གི་གཞན་དབང་མ་བྱས་པ་ཅན་སེམས་ཅན་ལ་དོན་མ་བྱེད་མཁན་ཅིག་ཡོད་རེད་བ། ཕན་མ་ཐོགས་མཁན་ཅིག་ཡོད་རེད་བ། ཕན་པ་མ་བཏགས་མཁན་ཅིག་ཡོད་རེད་བ། དེ་འདྲ་རེད་པས། ཤེས་ཀྱང་དེ་ལ་ཡང་གཞན་དག་དོན་གཉེར་བྱེད་པ་མི་སྲིད་པའི་ཕྱིར་རོ། ཡང་མིན་དོན་གཉེར་བྱེད་མཁན་མེད་རེད་པས། དོན་གཉེར་བྱེད་པ་ཡོད་ཀྱང་དེ་ཇི་ལྟ་བ་བཞིན་དུ་འདོམས་པའི་གི་རྩ་བ་མེད་མཁན་བ་ད་གཞན་ལ་མ་སྟོན་མཁན་གྱི་རྩ་བ་ཅན་གྱི་སངས་རྒྱས་ག་ཚོད་བཤེས་གཉེན་མེད་པ་རེད་པས། དགེ་བའི་བཤེས་གཉེན་མེད་པའི་ཕྱིར། ཅི་ལྟར་ཉེས་པ་མི་ཟད་པ་ཉིད་བྱ་བ་ཡོངས་སུ་རྟོག་གྲང་ན། ད་ང་ཚོ་དེ་གི་ག་རེ་ཟེར་སོང་། རིགས་པས་བརྟག་དཔྱད་བྱས་ནས་དགག་པ་ཟེར། བརྟག་དཔྱད་བྱས་ན་ག་རེ་བྱས་སོང་། རྟག་པའི་ཕྱིར་རོ། ཐབས་མེད་ཕྱིར་རེད། ཡང་ན་ཐབས་ནི་མི་ཤེས་ཕྱིར། རྟགས་གསུམ་རེད་ཟེར་སོང་། སྐྱོན་རྣམས་མི་ཟད་པ་ཉིད་ཀྱིས་བྱ་བ་ཡོངས་སུ་རྟོག་གྲང་ན་ཟེར་བ་ན་བརྟག་དཔྱད་བྱས་ནས་རྟོག་གྲང་བྱས་ནས་ཨ་ནི། རྒྱུ་ཡི་ཕྱིར་དང་རྒྱུ་ཡིས་ནི། གཉེན་པོ་གོམས་པས་ཟད་ཕྱིར་དང་། རྒྱུ་ཡི་རང་བཞིན་ཤེས་པ་ཡིས། དེ་ཤེས་པ་ཡང་འགྲུབ་པ་ཡིན། ཅེ་ན་ཉེས་པ་འཆབ་སོགས་ཆོས་ཅན། ག་རེ་ཟེར་སོང་། རྟག་པ་མ་ཡིན་ཏེ། བྱས་ན་ང་ཚོ་སྐྱོན་གྱི་ཆ་དེ་ཁོ་ཟད་རྒྱུ་ཡོད་རེད། ཟད་རྒྱུ་མེད་པར་རྟག་པའི་ངོ་བོ་གནས་ཏེ་ཡོད་མ་རེད། རྟག་པ་མ་ཡིན་ཏེ། ཁྱོད་སྐྱེ་བའི་རྒྱུ་ཡོད་པའི་ཕྱིར། སྤྱོད་ཡུལ་ཕྱིར་དང་ཟེར་ར་འདུག་རྟག་པ་དང་པོ་དེ་ཕར་བཀག་པ་བྱེད། རྟག་པ་གཉིས་པ་ནི་ཁྱོད་སྤོང་བའི་ཐབས་མེད་པ་མ་ཡིན་ཏེ། ཅེ་ན། ཐབས་མེད་དམ་ཟེར་ལ་རོ། ཐབས་མེད་པ་མ་ཡིན་ཏེ། དེའི་རྒྱུད་ཀྱི་ཁྱོད་ཀྱི་རྒྱུད་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་གོམས་པར་ཟད་ནུས་པའི་ཕྱིར། རྒྱུ་ཡིས་ནི་གཉེན་པོ་གོམས་པར་ཟད་ཕྱིར་དང་ཟེར་བ་ན་དུ་ཐབས་ཡོད་རེད། འཛིན་སྟངས་མངོན་སུམ་གྱིས་བདག་མེད་རྟོགས་པའི་ཤེས་རབ་ཡོད་རེད་ཟེར་གྱི། ད་ཁྱོད་སྤོང་བའི་ཐབས་དེ། ཐབས་དེ་ཤེས་པ་ཡང་གྲུབ་པ་ཡིན་ཏེ། ཡང་ཐབས་ཤེས་མཁན་མེད་རེད་པས་ཟེར་བ། ཤེས་མཁན་མེད་ན་བྱེད་ཡག་གི་ཡོད་མ་རེད་ཡང་། ཁྱེད་ཤེས་མཁན་མེད་རེད་པས་ཟེར་ན་ཤེས་མཁན་ཡོད་རེད། ཤེས་པ་ཡང་གྲུབ་ནས་ཁྱོད་ཀྱི་རྒྱུད་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་ཤེས་པ་ཡོད་པའི་ཕྱིར། བདེན་གྱི་ལ་ལུ་ཕྱིན་ཅི་མ་ལོག་པ་སྟོན་དགོས་རེད་བ། ཤེས་པ་ཡོད་པའི་ཕྱིར། ག་རེ་ཟེར། དེ་ཡི་ཤེས་པ་ཡང་གྲུབ་པ་ཡིན་ས་རེད། དེ་ཤེས་པ་ཡང་གྲུབ་པ་ཡིན། དེ་ཤེས་པ་ཡང་གྲུབ་པ་ཡིན། འོ་ན་དེ་ཤེས། རྟག་པ་ཕྱི་མ་གཉིས་ལན་དང་བཅས་པ་ནི་སྔར་རྩི་བསྟན་བཤད་པ་དང་། འོག་སྐྱོབ་པའི་སྐབས་ནས་གོ་བར་འགྱུར་བས་འདིར་མ་བཀོད་དོ་ཟེར་འགྲིག་གི་འདུག་ཡ་ད་ང་ཚོ་འདི་བར་དུ་ག་རེ་རེད་སོང་། དེ་གཉིས་ལས་བཞི་པ་ཕུན་ཚོགས་སྐྱེ་ཚུལ། དེ་ཡིན་པ། གསུམ་པ་ཕུན་ཚོགས་དང་བཞི་པ་ཕུན་ཚོགས་གཉིས་ལས། ཨ་ནི་ག་རེ་རིམ་པ། སྟོན་པ། སྟོན་པ་མ་ལ་དང་། སྤངས་པ་དེ་བཞིན་ཁྱད་པར་གསུམ་ལྡན། འཇུག་རུང་སྒྲུབ་པ་དག་རེད། འོ་ད་དེ་འབྲི་ཚར་བ་བྱས། ཁྱད་པར་གྱི་བཞི་ཁྱད་ཆོས་བཞི་གི་ནང་ལ་ཁྱད་པར་གསུམ་པ། བདེ་གཤེགས་དེ་འགྲོ་ཚར་བ་བྱས། ད་དེ་གི་རྩ་བ་བྱེད་ཀྱི་ཡིན་ན། རྒྱུ་སྤོང་ཡོན་ཏན་གསུམ་བདེ་གཤེགས་ཞེས་པ་ནས། ག་རེ་ཟེར། བདེ་གཤེགས་པ་ཡང་གྲུབ་པ་ཡིན་ཞེས་པ་བར་གྱི་རྩ་བ་ཤོ་ལོ་ཀ་ག་ཚོད་ཡོང་གི་འདུག་རྩ་བ་ཤོ་ལོ་ཀ་དྲུག་ཡོང་གི་འདུག་ཨ། ཁྱད་པར་གྱི་ཆོས་བཞི་གི་ནང་ལ་ཁྱད་པར་གྱི་ཆོས་གསུམ་པ། སྤངས་པ་བདེ་གཤེགས་ཁྱད་པར་གསུམ་ལྡན། འོ་བསྟན་པ་དེ་ལ་ཡང་རྩ་བ་བྱས་ནས་རྩ་བ་ཤོ་ལོ་ཀ་དྲུག་ད་འདི་འདྲ་གདུང་རྒྱག་དགོས། ད་ཁྱད་པར་བཞི་པ་ག་རེ་རེད། སྐྱོབ་པ། འོ་འདི་ད་ང་ཚོ་འདིར་ཚད་མར་བརྗོད་པ། འགྲོ་ལ་ཕན་བཞེད་པ། སྟོན་པ། བདེ་གཤེགས་སྐྱོབ་ལ་རོ། ད་འདིར་ཚད་མར་བརྗོད་པ་བསྒྲུབ་བྱ་གཅིག་དེ་ལ་ཚད་མར་བརྗོད་པ་ཟེར་ཏེ་བརྗོད་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བདག་ཅག་གི་སྟོན་པ་དེ་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་དེ་འདྲ་མ་རེད་ཟེར་ན། སློབ་ལམ་གྱི་གནས་སྐབས་སུ་ལམ་གོམས་པ་ལ་བརྟེན་ནས་སྦྱོར་བ་གོམས་པ་ལ་བརྟེན་ནས་ཁོ་ཚད་མར་བརྗོད་པ་ཆགས་པ་རེད། ཚད་མའི་སྐྱེས་བུ་ཆགས་པ་རེད་ཟེར་ན་བརྗོད་པ་ལབ་དགོས་དེ་ཡིན་ཟེར་གི་རེད་བ། ཚད་མར་བརྗོད་པ་དེ་ག་རེ་བསྒྲུབ་བྱ་གཅིག་ད་དེའི་བསྒྲུབ་བྱའི་དེ་ལ་ཡང་རྟགས་བཞི་བཀོད་པ་རེད་བ། འགྲོ་ལ་ཕན་བཞེད་པ། སྟོན་པ། བདེ་གཤེགས་སྐྱོབ། ད་དེ་ནས་ང་ཚོ་སྐྱོབ་པ་དེ་སླེབས་པ་རེད། རྗེས་མཐུན་ཕུན་ཚོགས་དེ་ག་རེ་རེད། སྐྱོབ་པ་དེ་རེད་བ། སྐྱོབ་པ། རྗེས་མཐུན་གཟུགས་སྐུ་རྣམ་པ་གཉིས་ཟེར་གི་རེད་བ། གྲུབ་མཐའ་གོང་མ་བྱས་ན། ད་འདིའི་སྐབས་དེར་བྱ་བ་ཁོ་རང་ལ་སྦྱར་དེ་ར་སྐྱོབ་ཟེར་དུས། དེ་བཞིན་ཕྱིན་ཅི་མ་ལོག་པ་བསྟན་ནས་སྐྱོབ་པ་དེ་ལ་རྗེས་མཐུན་ཕུན་ཚོགས་ཟེར་བ་རེད། དེ། ད་རྗེས་མཐུན་ཕུན་ཚོགས་བཤད་པ་དེ་ལ་རྩ་བ་ཤོ་ལོ་ཀ་གཅིག་རེད་ཤག་ག་རེ་ཟེར་སོང་། སྐྱོབ་པ་ཉི་ཟེར་ལ་སོགས་པ། ད་མ་ཡ་རྩ་བ་མ་དགོས། རྩ་བ་ཤོ་ལོ་ཀ་གཅིག་དང་ཚིག་རྐང་ཕྱེད་ཀ་ཡིན་དྲན་སོང་། ད་རྐང་པ་ཕྱེད་དང་བཞི་ལ་གོ་རོ། སྐྱོབ་པ་ཉི་ཟེར་ལ་སོགས་པ་ཟེར་དེ་གི་ད་སྦྱོར་བ་བཀོད་ཡོད་དུས། ཐུབ་པ་བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་གྱི་སྐྱོབ་པ་ཉིད་ཡིན་ཏེ་ཟེར་ན། སྐྱོབ་པ་ཉིད་ཡིན་ཏེ། གཟིགས་ལ་སོགས་པ་ཟེར་དེ་རེད་དོ། རང་ཉིད་ཐར་ལམ་ཕྱིན་ཅི་མ་ལོག་པ། གཟིགས་པ་མཐར་ཕྱིན་གྱིས་གཟིགས་པའི་ལམ་དེ་ཉིད་ལན་དང་གྲགས་པ་སོགས་ལ་མི་ལྟ་བའི་གཞན་ལ་ཕྱིན་ཅི་མ་ལོག་པ་གསུངས་པར་མཛད་པ་ཡིན་པའི་ཕྱིར། ཅེ་ན་སྐྱོབ་པ་དེ་ག་རེ། གཞན་ལ་ཡང་ཕྱིན་ཅི་མ་ལོག་པའི་བླང་དོར་སྟོན་ཡག་དེ་རེད། བླང་དོར་གསུང་ཡག་དེ་རེད། སྐྱོབ་པ་དེ་རེད། དེ་ཅི། ང་ཚོ་གསུང་གི་ཕྲིན་ལས་ཕུན་ཚོགས་ཟེར་གོ། ཕྲིན་ལས་དེ་ལ་བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་ཕྲིན་ལས་དག་རེད། བྱེད་པ་པོ་ལ་ཡོད་པའི་ཕྲིན་ལས་དེ་འབྲས་ཆན་ལོ་ལ་ཕྱིན་ཅི་མ་ལོག་པ་གསུངས་པ་དེ་རེད་བ། འདུག་སེ། ད་གཟིགས་པ་མཐར་ཕྱིན་ཏེ། དྲི་མ་ཟད་པ་སྤངས་པའི་ཕྱིར། དེ་རེད། འོག་ནས་སྐྱོབ་པའི་སྐབས་སུ་གོ་བར་འགྱུར་བ་ཞིག་དེ་རེད་བ་ད། དྲི་མ་ཟད་པ་སྤངས་པའི་ཕྱིར། དེས་བདེ་གཤེགས། བདེ་གཤེགས་ལས་སྐྱོབ་པ་སྒྲུབ་པའི་ཚུལ་བསྟན་པ་ཡིན་ནོ། ད་འདི་རེད་ད། བྱས་ཙང་བདེ་གཤེགས་ལས་སྐྱོབ་པ་སྒྲུབ་པའི་ཚུལ། བདེ་གཤེགས་ཀྱི་རྟགས་ལས་ག་རེ། སྐྱོབ་པ་འཇུག་རུང་སྒྲུབ་པ་རེད། རེད་བ། བདེ་གཤེགས་རྟགས་ལས་སྐྱོབ་པ་འཇུག་རུང་ལོག་ལྡོག་ལོག་འབྱུང་གཅིག་འོང་དེ་མ་འཇུག་རུང་སྒྲུབ་པའི་རང་བཞིན་གྱི་གཏན་ཚིགས་བཀོད་དགོས་རོ། འོ་ན་འདུག་ཟེར་ན། ཅེས་བདེ་གཤེགས་ཀྱི་རྟགས་ལས་སྐྱོབ་པ་སྒྲུབ་ཚུལ་བསྟན་པ་ཡིན་ནོ། རྟགས་ཕྱི་མ་མ་གྲུབ་ཅེ་ན། འོ་ན་གཞན་ལ་ཐར་ལམ་ཅུང་ཟད་ཀྱང་མི་གསུང་ངམ། འོ་ན་འདུག་ཕྱིན་ཅི་ཡང་མིན་ན་ཕྱིན་ཅི་ཐར་ལམ་ཅུང་ཟད་ཀྱང་མ་གསུངས་པ་རེད་པས། ཡང་མིན་ན་གསུངས་པ་ཡིན་ན་ཕྱིན་ཅི་ལོག་གསུངས་པ་རེད་པས། འོ་དེ་ལབ་པ་རེད་བ། དང་པོ་མི་འཐད་དེ། བདེ་གཤེགས་ཀྱི་སྒྲུབ་བྱེད་དུ་སྟོན་པ་བཤད་པ་ཉིད་ཀྱིས་གྲུབ་ལ། འོ་ན་འདུག་གཞན་ལ་ཡང་ཐར་ལམ་ཅུང་ཟད་ཀྱང་མི་གསུངས་པ་རེད་པས་ཟེར་ན། མི་གསུངས་པ་མ་ཡིན་ཏེ། བདེ་གཤེགས་ཀྱི་སྒྲུབ་བྱེད་དེ་ག་རེ། སྟོན་པ། བྱས་ན་སྟོན་པ་ཟེར་དུས་སྐབས་ལ་བདག་མེད་རྟོགས་པའི་ཤེས་རབ་སྟོན་པ་དེ་ཨ་རེད། དེ་ག་ཟེར། འདུས་བྱས་ཀྱི་བསྒྲུབ་བྱ་དེ་ལ་ག་རེ་སྟོན་པ་རེད་བ། སྟོན་པའི་རྟགས་ལས་འདུས་བྱས་མྱུར་བའི་སྒྲུབ་དགོས་རེད། འོ་དེ་གི་ཅིག་འགྲུབ་ལ། ཕྱི་མ་ལྟར་ན་ཟེར་དུས་སྒང་ལ་ག་རེ་ཟེར་སོང་། ཕྱིན་ཅི་ལོག་གསུངས་པ་མི་འཐད་དེ། ཁོ་རང་གི་ཕྱིན་ཅི་མ་ལོག་པ་གསུང་རབ་ཀློང་ཡངས། ག་ཟེར་ཀློང་ཡངས་དངོས་པོ་ལ་ཕྱིན་ཅི་ལོག་ཏུ་གསུངས་པ་ཡིན་ནམ། ཡང་མིན་ན་ཁོ་རང་གི་ཕྱིན་ཅི་མ་ལོག་པ་གསུངས་པ་རེད་དེ། དངོས་པོ་དེ་ཕྱིན་ཅི་ལོག་གསུངས་འགྲོ་རེད་པས་ག་འདྲ་རེད་ཟེར་བརྟག་པ་གཉིས་བྱེད་ཀྱི་འདུག་བ། རང་ཉིད་ཕྱིན་ཅི་མ་ལོག་པ་གསུངས་བཞེད་པ་ཡིན་ནམ། དང་པོ་མི་འཐད་པ་ནི། སྐྱོབ་པའི་བསྒྲུབ་བྱའི་འདུས་བྱས་སྒྲུབ་པ་ཉིད་ཀྱིས། སྐྱོབ་པའི་རྟགས་ལས། ཡང་ག་རེ་སྐྱོབ་པའི་གི་བསྒྲུབ་བྱ་དེ་འདུས་བྱས་སྒྲུབ་པ་ཉིད་ཀྱིས་འགྲུབ་ལ་ཟེར་དུས་སྒང་ལ་ཡང་ཁོ། སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན་ཆགས་བསྡད་ཨ་ཡོད་རེད། དེ་ཡིན་སོང་ན། འདུས་བྱས་ཀྱི་སྒྲུབ་པ་ཉིད་ཀྱིས། སྐྱོབ་པ་བསྒྲུབ་བྱའི་འདུས་བྱས་ཀྱི་རྟགས་ལ་བརྟེན་ནས་སྒྲུབ་པ་ཡིན་སོང་ན་དེ་གིས་སྒྲུབ་ཐུབ་ཀྱི་རེད། ཕྱི་མ་དེ་ན། སྨན་པ་ངན་པ་ལྟར་བདག་ལ་ཆགས་ནས། ད་གིན་ང་ཚོ་ག་རེ། ཕྱིན་ཅི་མ་ལོག་པ་མ་གསུངས་པ་རེད་པས་ཟེར་བ། ཕྱིན་ཅི་ལོག་གསུངས་པ་ཡང་བཞེད་པ་མ་ཡིན་ཏེ། འོ། ཕྱིན་ཅི་ལོག་གསུངས་པ་ཟེར་དུས་སྒང་ལ། ཁྱོད་ནི་རྩ་བ་ཁྱོད་ནི་མེད་པ་ཁྱོད་ནི་གང་བྱུང་མང་བྱུང་ལབ་ཡ་ཅིག་རེད་བ། ཁྱོད་ནི་སྨན་པ་ངན་པ་དེ་གིས། སོ་སོ་ལ་ཆགས་ནས་གཞན་ལ་ག་རེ། རང་འདོད་ཀྱིས་ནི་གཞན་ལ་མ་གསུངས་པ་ཅིག་ཡོད་རེད་བ། སྨན་པ་ངན་པ་གིས་བདག་ལ་ཆགས་ནས་རང་འདོད་མ་གྲུབ་པར་དོགས་པ་ཡིན་ནམ། ཡང་མིན་ན་གཞན་ལ་དམིགས་པའི་རྩ་བ་ཆེན་པོ་མེད་པ་ཡིན། དང་པོ་མི་འཐད་པ་ནི་སྒྲུབ་བྱེད་སྔ་མ་དང་འདྲ་ལ། སྟོན་པ་གིས་སྒྲུབ་ཚར་བ་བྱེད། ཕྱི་མ་མི་འཐད་པ་ནི། ད་མིན་ན་སྒྲུབ་བྱེད་སྔ་མ་དེ་ཐུགས་རྗེ་ཆེན་པོ་དེ་ཡིན་ས་རེད། ཕྱི་མ་མི་འཐད་པ་ནི་ག་རེ་སྟོན་པའི་སྒྲུབ་བྱེད་དུ་ཐུགས་རྗེ་བཀོད་པ་ཉིད་ཀྱིས་འགྲུབ་བོ། འོ་ན་དེ་ས་ལས། སྒྲུབ་བྱེད་སྔ་མ་དང་འདྲ་ལ་ཟེར་ནས་སྐྱོབ་པ་དེ་ལ་རྒྱག་དགོས་ཡིན་ས་རེད། སྐྱོབ་པའི་འདུས་བྱས་དག་ལས་སྐྱོབ་པ་སྒྲུབ་པ་རེད་བ། སྐྱོབ་པ་འབྱུང་རུང་སྒྲུབ་པ་རེད། དེ་དང་འདྲ་ལ། ཕྱི་མ་གཞན་དོན་ལ་དམིགས་པའི་རྩ་བ་ཆེན་པོ་མེད་པ་ཡིན་པ་ཟེར་ནས་མི་འཐད་དེ། སྟོན་པ་དེ་ག་རེ་དེ་ནས་སྒྲུབ་པ་རེད། ཐུགས་རྗེ་ཆེན་པོའི། ཨོ་ཐུགས་རྗེ་ཆེན་པོའི་རྟགས་ལས་སྟོན་པ་འབྱུང་རུང་སྒྲུབ་པ་རེད། སྟོན་པའི་རྟགས་ལས་འདུས་བྱས་འབྱུང་རུང་སྒྲུབ་པ་རེད། འདུས་བྱས་ཀྱི་རྟགས་ལས་སྐྱོབ་པ་འབྱུང་རུང་སྒྲུབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་ཐར་ལམ་ཆ་ཚང་ཚང་བསྡད་ཡོད་རེད། གང་ལྟར་ཀྱང་སྦྱོར་བ་ཕུན་སུམ་ཚོགས་པ་བསམ་པ་ཕུན་སུམ་དང་སྦྱོར་བ་ཕུན་སུམ་གཉིས་གོམས་པ་ལ་བརྟེན་ནས་འདུས་བྱས་དང་སྐྱོབ་པ་འགྲུབ་བསྡད་ཡོད་རེད། འོ་ད་དེ་གསུང་དགོས། འབྲེལ་མེད་ཕྱིར་ན་རྫུན་མི་གསུང་། འོ་ན་དུ། དེས་ན། དེ་ཆོས་ཅན། ཐར་ལམ་རྫུན་པ་ཕྱིན་ཅི་ལོག་ཏུ་མི་གསུང་སྟེ། དེ་ལྟར་གསུངས་པ་ལ་ཡང་རང་དོན་དང་གཞན་དོན་གང་ཡང་གང་ལ་ལྟོས་ནས་ཀྱང་གདུལ་བྱ་གི་འབྲས་བུ་མེད་པར་མངོན་སུམ་དུ་གཟིགས་པའི་ཕྱིར་འབྲེལ་མེད་ཕྱིར་ན། ཅེས་དང་གཞན་དོན་དུ་དགོངས་བསྡད་མཁན་ཡིན་སོང་ཙང་ཕྱིན་ཅི་ལོག་སྟོན་དགོས་རྒྱུ་མཚན་གང་ཡོད་མ་རེད། དེ་དགོས་པ་གང་ཡོད་མ་རེད། འོ་ན་དུ་འདི་ལ་འབྲས་བུ་གང་ཡོད་མ་རེད། ཆོས་འདི་དག་གིས་སྐྱོབ་པའི་སྒྲུབ་བྱེད་དང་། ཨ་ནི་སྟོན་པ་དང་ཐུགས་རྗེ་གཉིས་ཀྱི་བསྒྲུབ་བྱ་བསྟན་པ་ཡིན་ནོ། ག་ཟེར་སོང་། གཞུང་འདི་དག་གིས་ནི་གཞུང་འདི་དག་གིས་ནི་སྐྱོབ་པའི་སྒྲུབ་བྱེད་དང་། ཨ་ནི་སྟོན་པ་དང་ཐུགས་རྗེ་གཉིས་ཀྱི་བསྒྲུབ་བྱ་བསྟན་པ་ཡིན་ནོ། བྱས་ན་སྐྱོབ་པའི་གི་སྒྲུབ་བྱེད་དེ་ལ་ཡང་སྟོན་པ་དང་ཐུགས་རྗེ་གཉིས་རེད་བ། ཐུགས་རྗེ་གཉིས་ཀྱི་བསྒྲུབ་བྱ་རེད་པས་བསྒྲུབ་བྱ་བསྟན་པ་ཡིན་ནོ། རེད་པས། གཞུང་འདི་དག་གིས་སྟོན་པའི་སྒྲུབ་བྱེད་དང་། ཨ་ནི། སྟོན་པ་དང་ཐུགས་རྗེ་གཉིས་ཀྱི་བསྒྲུབ་བྱ་བསྟན་པ་ཡིན་ནོ། ད་དེ་ཆོས་ཅན་ཉིད་ཀྱིས་གཟིགས་པའི་ལམ། ཐར་ལམ་གཞན་ལ་ཕྱིན་ཅི་མ་ལོག་པར་གསུངས་པ་མཛད་རེད་དེ། ད་བདག་གིས་ཚོགས་ཡང་དེ་རེད་ད། ཐུགས་རྗེ་ལྡན་ཕྱིར་རྩོམ་ཀུན་ཡང་། གཞན་གྱི་དོན་དུ་གཞོལ་ཕྱིར་རོ། ཐུགས་རྗེ་ཉིད་ཆེན་པོའི་གཞན་དབང་དུ་གྱུར་བྱས་ནས། ཨ་ནི་དགོངས་པ་མཐར་ཕྱིན་ཚར་བ་རེད་བ་ཟེར་བ་རེད། སློབ་ལམ་དུ་མི་རྟག་པ་དང་བདག་མེད་པ་ལ་སོགས་པའི་དགོངས་པ་རྩོམ་པ་ཀུན་ཀྱང་། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་གཞོལ་ཕྱིར་དགོངས་པ་མཛད་པ་དེ་ཉིད་མཐར་ཕྱིན་པས། ད་མཐར་ཕྱིན་པ་ཡིན་ཟེར་ན་བྱས་ན། ཐར་ལམ་ཕྱིན་ཅི་མ་ལོག་པར་སྟོན་པ་ལ་དགག་བྱ་གང་ཡོད་པ་མཐུན་རྐྱེན་ཚང་འགལ་རྐྱེན་བྲལ་བསྡད་ཡོད་རེད། འོ་ན་དུས་སུ་འགལ་རྐྱེན་ག་རེ་རེད། སྐྱོན་ཐམས་ཅད་ཟད་བསྡད་ཡོད་རེད། མཐུན་རྐྱེན་ག་རེ་རེད། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་སྤང་བླང་ཕྱིན་ཅི་མ་ལོག་པར་ཕྱིན་བསྡད་ཡོད་རེད། འོ་དུས་སུ། འདིས་སྟོན་པ་ལས་འདུས་བྱས་འགྲུབ་པའི་ཚུལ་བསྟན་ནོ། སྟོན་པ་ལས་འདུས་བྱས་འགྲུབ་པའི་ཚུལ། སྟོན་པ། རྟགས་ལས་འདུས་བྱས་འབྱུང་རུང་སྒྲུབ་དགོས་རེད་བ། འོ་ན་དུས་སུ། དེ་འདྲ་ཡི་རྩོམ་པ་ཀུན། གཞན་དོན་དུ་གཞོལ་བའི་རྒྱུ་མཚན་ཡོད་དེ། སློབ་ལམ་དུ། སེམས་ཅན་ཐམས་ཅད་ལ་དམིགས་ནས་ཐུགས་བརྩེ་བ་ཆེན་པོ་དང་ལྡན་པ་དེ་ཉིད་མཐར་ཕྱིན་པར་མཛད་པས། འདི་ག་རེ་རེད། ཐུགས་རྗེ་ལས་སྟོན་པ་འགྲུབ་པའི་ཚུལ་བསྟན་པ། དེ་རེད་བ། བསམ་པ་ཕུན་ཚོགས་ལ་བརྟེན་ནས་སྟོན་པ་འདུས་བྱས་འབྱུང་རུང་། སྟོན་པ་འདུས་བྱས་འབྱུང་རུང་མ་ལ་དང་སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འབྱུང་རུང་སྒྲུབ་ཡ་ཡོད་རེད་བ། དེ་ན་སྒྲུབ་པ་དེ་གིས་སློབ་པའི་ལམ་གྱི་གནས་སྐབས་སུ་སྟོན་པ་ག་ས་བསམ་པ་ཕུན་སུམ་ཚོགས་པ། སྙིང་རྗེ་ཆེན་པོ་དང་སྦྱོར་བ་ཕུན་སུམ་ཚོགས་པ་བདག་མེད་གཉིས་གོམས་པ་ལ་བརྟེན་ནས་སངས་རྒྱས་འགྲུབ་ཚུལ་དེ་བཤད་ཀྱི་ཡོད་རེད། དེ་བཤད་ཡོང་དུས་ཕྱི་ནས་སྐྱོབ་པ་དེ་གཞན་དོན་དུ་ག་རེ་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བདེན་བཞིའི་ལམ་ལ་ཕྱིན་ཅི་མ་ལོག་པར་གསུངས་པ་དེ་འདི་ཚོ་སྒྲུབ་ཡོང་གི་ན་སྐྱོབ་པ་དེ། ན་སྐྱོབ་པ་འགྲོ་དེ་ན་སྐྱོབ་པ་ཡང་སྒྲུབ་དེ་རོ། དེ་ལྟར་ལུགས་འབྱུང་གི་སྐབས་འདིར། སྐྱོབ་པའི་རྟགས་ཀྱི་བསྒྲུབ་བྱ་བྱས་ནས་གཞན་དོན། སྐྱོབ་པའི་རྟགས་ཀྱི་བསྒྲུབ་བྱ་བྱས་ནས་གཞན་གསུམ། གཞན་གསུམ་ག་རེ་རེད། ཐུགས་རྗེ་ཆེན་པོ། སྟོན་པ། བདེ་གཤེགས་གསུམ་རེད། སྒྲུབ་བྱེད་དུ་བཀོད་པ་ན། མཐར་ཐུག་པའི་སྒྲུབ་བྱེད་དེ་ག་པར་ཐུག་གི་རེད། ཐུགས་རྗེ་ཆེན་པོ་ཡིན་པ་དང་། ཚད་མའི་སྐྱེས་བུར་གྱུར་པའི་ཤེས་རྟོགས་ལམ་ལ་རིམ་གྱིས་འཇུག་པ་ཡང་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ལམ་ལ་དང་པོ་འཇུག་པའི་འཇུག་སྒོ་དང་། ཐབས་དང་སྒྲུབ་བྱེད་ནི་ཐུགས་རྗེ་ཆེན་པོ་ཆགས་བསྡད་ཡོད་རེད། ཐབས་ཀྱི་ཆ་ནས་ནི་ཐབས་དང་པོ་དེ་ག་རེ་རེད། ཐུགས་རྗེ་ཆེན་པོ། སྒྲུབ་བྱེད་ཀྱི་ཆ་ནས་སྒྲུབ་བྱེད་དང་པོ་དེ་ག་རེ་རེད། ཐུགས་རྗེ་ཆེན་པོ། དེ་ཡིན་སོང་ཙང་། ཁྱད་ཆོས་བཞི་གི་ནང་ལོགས་ལ་ཡང་བསམ་པ་ཕུན་སུམ་ཚོགས་པ། ཨ་ནི་སྙིང་རྗེ་ཆེན་པོ་ལ་ཡང་སྒྲུབ་བྱེད་ཐུགས་རྗེ་ཞེས་ཐུགས་རྗེ་ལ་ཡང་སྒྲུབ་བྱེད་ཀྱི་སྒྲར་སྟོན་པར་མཛད་དོ། སྒྲུབ་བྱེད་ཀྱི་ཆ་ནས་ཡང་དང་པོ། ལམ་ལ་འཇུག་པའི་སྒོ་གི་ཆ་ནས་ཡིན་ནའི་དང་པོ། ཐུགས་རྗེ་ཆེན་པོ་ཡིན་པ་ཡིན་སོང་ཙང་ག་རེ་ཟེར་སོང་། ཐུགས་རྗེ་ཆེན་པོ་ལ་ཡང་རྩ་བའི་སྐབས་ལ་ཡང་སྒྲུབ་བྱེད་ཐུགས་རྗེ་ཁོང་ལས་ཏེ་ཟེར་ནས། མིང་བཏགས་པ་རེད། ད་འདི་ལ་ཡང་དོགས་གཅོད་ག་རེ་བཏང་བསྡད་ཀྱི་རེད་ཟེར་ན། འོ་ན་དེ་ཡིན་པ་ཡིན་ན། ཨ་ནི་སྙིང་རྗེ་ཆེན་པོ་དེ་ཆོས་ཅན། ཐེག་པ་ཆེན་པོའི་དང་པོ་འཇུག་པའི་སྒོ་ཡིན་པར་ཐལ། ཐེག་པ་ཆེན་པོའི་ལམ་ལ་དང་པོ་འཇུག་པའི་འཇུག་སྒོ་དེ་ཡིན་པར་ཐལ། ཐེག་པ་ཆེན་པོའི་ལམ་ལ་དང་པོ་འཇུག་པའི་འཇུག་སྒོ་མ་ཡིན་པར་ཐལ། ཐེག་པ་ཆེན་པོའི་ལམ་ལ་དང་པོ་འཇུག་པའི་འཇུག་སྒོ་དེ་ཡིན་ན། མཚན་གཞི་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། མཚན་གཞི་སེམས་ཅན། ཐེག་ཆེན་ལམ་གྱི་འཇུག་སྒོ་ཟེར། སེམས་ཅན་ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་སེམས་ཅན་ཁོ་ན་བསྟན་པ་མ་ཡིན་པར་ཐལ། ལམ་རིམ་ཆེན་མོ་རྩེ་རུ་བ།